གལ་ཏེ་བཟའ་ཚང་གི་བར་དུ་ཡང་ཅིག་ཤོས་དེ་ལ་ཨེ་ཙི་ནད་དུག་འགོས་ཡོད་པའི་དོགས་གཞི་ཡོད་ན། འཁྲིག་སྤྱོད་བྱེད་དུས་ངེས་པར་དུ་སྲུང་ཤུབས་བཀོལ་སྤྱོད་བྱེད་དགོས། སྲུང་ཤུབས་བཀོལ་སྤྱོད་བྱས་པས་འགོས་ནད་པ་ཇེ་ཉུང་དུ་གཏོང་བར་ཕན་ནུས་ཐོན་ཐུབ། མཚན་མར་འགོས་པའི་ནད་པ་ཡིས་ནད་དུག་འགོས་མེད་པ་ལ་འགོ་རུ་ལས་སླ་མོ་ཞིག་ཡིན། མགྱོགས་མྱུར་སྨན་བཅོས་བྱས་ཏེ་ཨེ་ཙི་ནད་དུག་གི་འཇིགས་སྐུལ་ལ་སྔོན་འགོག་བྱེད་དགོས། འཚོ་བའི་ནང་ཚེ་སྲོག་ལ་གོད་ཆག་འཆོར་དུ་མི་འཇུག་རྒྱུ་ནི་ཁག་པོ་ཞིག་ཡིན། སྐབས་དེར་ཁྱོད་རང་ཚད་ལྡན་གྱི་སྨན་ཁང་དུ་སོང་སྟེ་སྨན་བཅོས་བྱེད་པར་དང་ལེན་བྱེད་དགོས། བརྟག་དཔྱད་ནན་ཏན་གྱི་ངང་སྨན་བཅོས་དང་ལེན་བྱེད་དགོས་པ་མ་ཟད། ད་རུང་ཁྱོད་ཀྱིས་ཤེས་དགོས་པ་ཞིག་ལ། སྨན་བཅོས་བྱེད་དུས་བཀོལ་སྤྱོད་བྱས་པའི་ཡོ་བྱད་ཚང་མར་དུག་སེལ་ནན་མོ་བྱས་ཡོད་མེད་ལ་གཟབ་དགོས། ལྷག་པར་དུ་གཟབ་དགོས་པ་ཞིག་ནི་ཁྱོད་ལ་རྒྱག་རྒྱུའི་ཁྲག་དེ་ཆེད་ལས་རང་བཞིན་གྱི་ཨེ་ཙི་ནད་དུག་ཞིབ་དཔྱོད་བགྱིས་ཡོད་མེད་ལ་བརྟག་དཔྱད་ནན་མོ་བྱེད་དགོས། བཀོལ་བཞིན་པའི་ཁྲག་དང་ཁྲག་རྫས་ལ་ངེས་པར་དུ་ཨེ་ཙི་ནད་དུག་ཞིབ་དཔྱོད་བགྱིད་དགོས། ལྷག་པར་དུ་གཟབ་དགོས་པ་ཞིག་ནི་ཁྱོད་ལ་རྒྱག་རྒྱུའི་ཁྲག་དེ་ཆེད་ལས་རང་བཞིན་གྱི་ཨེ་ཙི་ནད་དུག་ཞིབ་དཔྱོད་བགྱིས་ཡོད་མེད་ལ་བརྟག་དཔྱད་ནན་མོ་བྱེད་དགོས། བཀོལ་བཞིན་པའི་ཁྲག་དང་ཁྲག་རྫས་ལ་ངེས་པར་དུ་ཨེ་ཙི་ནད་དུག་ཞིབ་དཔྱད་བྱེད་དགོས། ཨེ་ཙི་ནད་དུག་ཕོག་པའི་ནད་པ་མཚོན་ན་ང་ཚོས་མིའི་རིགས་ཀྱི་སྐྱོབ་དགོས་པའི་ཆ་ཤས་ཤིག་ཡིན། ཨེ་ཙི་ནད་དུག་ཅན་གྱི་མི་ལ་སེམས་ཁུར་དང་ལྟ་སྐྱོང་བྱེད་རྒྱུ་བྱུང་ན། ད་གཟོད་རིམས་ནད་འདི་ལས་རྒྱལ་ཐུབ་པའི་ཡིད་ཆེས་ཡོད། གཞན་སྤྱི་ཚོགས་ལའང་བདེ་འཇགས་ཤིག་བསྐྲུན་པ་རེད། ཧ། འདི་མོ་ཟིག་ཡིན་ནོ་གི། ཨེ་ཙི་ནད་དུག་ཅན་གོ་མྱི་སེམས་ཁུར་དྲ་ལྟ་སྐྱོང་ཡེད་རྒྱུ་བྱུང་ན། ད་གཟོད་རིམས་ནད་འདི་ལས་རྒྱལ་ཐུབ་ནོ་གི་ཡིད་ཆེས་ཡོད་ནོ་མི་ཚད། ད་རུང་བཟོ་སྤྱི་ཚོགས་བདེ་འཇགས་ཟིག་ར་བསྐྲུན་བཏང་ནི་རེད། དེ་མ་ཡིན་ན་མྱི་ལ་ལ་ཟིག་གི་རྒྱུད་ལ་སེམས་ངན་བཅངས་ངས། སྤྱི་ཚོགས་གི་ང་འདི་ཡི་མ་ར་དོ་རེ། ཁ་ཡ་མ་ཡེ་སྙིང་རྗེ་མ་སྒོམ་ན། འདི་དྲང་བདེན་མིན་ནོ་གི། ཁིར་གིས་སེམས་ངན་བཅངས་ངས་སྤྱི་ཚོགས་ག་གནོད་ནས་བྱ་བ་ངན་པ་སྒྲུབ་ནས་ར་ཁྲིག་ཁྲིག་ཡོད་རྒྱུ་མ་རེད། ཨེ་ཙི་ནད་པ་ལ་དུས་རྒྱུན་འབྲེལ་འདྲིས་ཙམ་གྱིས་ཨེ་ཙི་ནད་དུག་འགོ་མི་སྲིད། གལ་ཏེ་རང་ལ་ཨེ་ཙི་ནད་དུག་འགོས་པར་དོགས་པ་ཟ་བ་དང་། བརྟག་དཔྱད་བརྒྱུད་ནས་ཨེ་ཙི་ནད་དུག་ཕོག་མེད་པར་གཏན་འཁེལ་བྱས་པ་ཡིན་ན། དེ་ནས་བཟུང་རང་ཉིད་དངངས་འཚབ་ཀྱི་སེམས་མི་སྐྱིད་པར་བྱེད་མི་དགོས། གསོ་བ་རིག་པས་ཨེ་ཙི་ནད་དུག་ལ་བརྟག་དཔྱད་བཟང་བོ་བྱས་ཏེ་གཏན་འཁེལ་བྱས་པ་ལ་ཡིད་ཆེས་བྱས་ཆོག། ཚན་རིག་པའི་ལྟ་ཚུལ་ནི་ཡོད་ལ་སྐུར་འདེབས་དང་མེད་པ་ལ་སྒྲོ་འདོགས་བྱེད་མི་སྲིད། ད་ངས་འདི་ནས་གསར་གསར་མོ་རིགས་ཀ་ཁ་བརྡ་འགའ་ཡེད། ད་ལྟ་བར་ན་གཞོན་ཁ་སྐར་ཟིག་གི་ཕྱི་རྒྱལ་གི་ཁུར་གྱི་འཚོ་བ་འདི་སློབ་སྦྱོང་ཡེད་ཁ་ཡེ། ད་གི་ད་ཕོ་མོའི་བར་ན་ཁུར་གྱི་གང་འདོད་འདོད་དུ་ལས་གོ་གི། འདི་མོ་འདི་ཡེད་ས་གི་ད་ཨེ་ཙི་ནད་དུག་འདི་གཅིག་གཅིག་ག་འགོས་སོང་ནི་རེད། ད་གི་ད་རང་ཉིད་ཀྱི་གནད་དོན་འདི་ངེས་པར་དུ་སེམས་ཆུང་ཡེད་ད་ལས་ཨེ་ཙི་ནད་དུག་གི་ཕྱོགས་ག་ཁུར་གྱི་དོ་སྣང་ཡེད་རྒྱུ་འདི་ཞིག་གལ་ཆེན་ཟིག་རེད། རང་ཉིད་ཀྱི་ཀུན་སྤྱོད་ལ་བདག་ཡོད་པ་ཟིག་ཡིན་ན་ཁྱོད་ཨེ་ཙི་ནད་དུག་འདི་འགོ་རྒྱུ་བཞུགས་ཐུབ་ཡོད་གི། ན་གཞོན་རིགས་ཀྱིས་འདི་སེམས་མ་འཛིན་རྒྱུ་ངའི་རེ་བ་ཡིན། ད་ལྟ། ཀྲུང་གོ་ཨེ་ཙི་ནད་དུག་གསར་དར་བྱུང་བ་ཤིན་ཏུ་ཚབས་ཆེན་དང་། གནད་འགག་གི་དུས་ཚོད་ཅིག་ལ་སླེབས་ཡོད་པ་རེད། ཚབས་ཆེན་ཡིན་པར་བཤད་ན། ཀྲུང་གོའི་ཨེ་ཙི་ནད་ཀྱི་ཁྱབ་གདལ་དལ་མོ་ཡིན་ནའང་། ལོ་རེར་HIV་གི་འགོས་ནད་པའི་གྲངས་ཀའི་འཕར་ཚད་ཤིན་ཏུ་མྱུར་མོར་ཡིན་པ་མ་ཟད། ཉེན་ཁ་ཆེ་བའི་མི་ཚོགས་ནང་ནས་སྤྱིར་བཏང་གི་མི་ཚོགས་སུ་ཁྱབ་པར་བྱེད། གལ་སྲིད་ང་ཚོས་གནད་འགག་གི་དུས་ཚོད་འདི་དོ་སྣང་དང་བྱེད་ཐབས་ཕུན་སུམ་ཚོགས་པ་མ་བྱས་པ་ཡིན་ན། ཚོད་དཔག་བྱས་ན་ཕལ་ཆེར་2010འི་ལོར་སླེབས་དུས་རང་རྒྱལ་གྱི་HIV་གི་འགོས་ནད་པའི་ཚོགས་ཁག་མི་གྲངས་ས་ཡ་1་ལྷག་ལ་སླེབས་ངེས། ཨེ་ཙི་ནད་སྔོན་འགོག་གི་བྱ་བའི་སྟེང་དུ། ང་ཚོས་དུས་ཚོད་འཕྲོ་བརླག་ཏུ་གཏོང་མི་ཉན་པར། བྲེལ་མྱུར་ངང་ཐབས་ཤེས་གང་ཡོད་འདོན་དགོས། ཨེ་ཙིའི་ནད་ཡམས་ལ་སྔོན་འགོག་ནན་མོ་བྱ་དགོས། དང་པོ། ཨེ་ཛི་ནད་ཡམས་ཀྱི་ལོ་རྒྱུས་ནི། ཨེ་ཛི་ནད་ཡམས་ཞེས་པ་འདི་ནི་ཆེས་ཤིན་ཏུ་འཇིགས་སུ་རུང་བའི་འགོ་ནད་ཚབས་ཆེན་ཞིག་ཡིན་ཏེ། ཐོག་མར་ཨ་ཧྥེ་རི་ཀ་ནས་བྱུང་ཞིང་ད་ལྟ་འཛམ་གླིང་གི་ཡུལ་གྲུ་ཐམས་ཅད་ལ་ཁྱབ་ཡོད། སྤྱི་ལོ་1981ལོར་མི་རྣམས་ཀྱིས་ནད་འདི་གསར་དུ་ངོ་ཤེས་པར་གྱུར། དེ་ནས་བཟུང་ད་ལྟའི་བར་ལོ་30ཙམ་གྱི་རིང་ལ་འཛམ་གླིང་གི་མི་བྱེ་བ་6ལ་ནད་འདི་འགོས། དེ་ལས་མི་བྱེ་བ་3ལ་ཉེ་བ་ཙམ་གྱི་སྲོག་ཤོར། འོན་ཀྱང་ད་རུང་བཅོས་ཐབས་རྩ་བ་ནས་རྙེད་མེད། དེས་ན་འདི་སྔོན་འགོག་བྱ་བ་ནི་མི་རིགས་སམ་མི་སྒེར་སུ་ཡིན་ཡང་ཆེས་ཤིན་ཏུ་གལ་ཆེ་བའི་བྱ་བ་ཞིག་ཡིན་པས། བོད་གངས་ཅན་པའི་སྐྱེ་བོ་ཡོངས་ཀྱིས་འབད་བརྩོན་བྱ་དགོས་སོ། གཉིས་པ། ནད་འགོ་ཚུལ་ཤེས་པར་བྱ་བ་ནི། ཐོག་མར་ནད་འདི་ཇི་ལྟར་འགོ་བའི་ཚུལ་ཤེས་དགོས་ཏེ། དེ་ཤེས་ན་སྔོན་འགོག་གི་བྱ་བ་སྒྲུབ་སླ་བའི་ཕྱིར་རོ། དེས་ན་ད་ལྟ་ཡོངས་སུ་ཤེས་པ་ལྟར་ན། ནད་འདི་འགོ་བའི་བརྒྱུད་ལམ་ཆེན་པོ་གསུམ་ཡོད་དེ། དང་པོ། ཕོ་མོ་ལུས་འབྲེལ་བྱས་པ་ལ་བརྟེན་ནས་འགོ་བ། གཉིས་པ། ཁྲག་ལ་བརྟེན་ནས་འགོ་བ། གསུམ་པ། མའི་མངལ་ལམ་ནུ་འོ་ལ་བརྟེན་ནས་འགོ་བའོ། དང་པོ། ལུས་འབྲེལ་ལས་འགོ་བ་ནི། ལུས་འབྲེལ་བྱེད་པའི་ཚེ་ཕོ་མོ་གང་ཡིན་རུང་ཨེ་ཛི་ནད་དུག་ཅན་ཞིག་ཡིན་ན། དེས་ཅིག་ཤོས་ལ་བསྒོས་ནས་ནད་དུག་ཅན་དུ་འགྱུར་ཞིང་། དེས་ཀྱང་གཞན་ལ་བསྒོས་ནས་མཐར་མི་རབས་མང་པོ་ལ་མཆེད་པར་འགྱུར་ཏེ། ཨེ་ཛི་ནད་དུག་བརྒྱ་ཆ་80ཙམ་ཞིག་ཚུལ་འདིའི་སྒོ་ནས་འགོས་པ་ཡིན་པས་ཉེན་ཁ་ཤིན་ཏུ་ཆེའོ། གཉིས་པ། ཁྲག་ལས་འགོ་བ་ལ་བཞི་སྟེ། དང་པོ། ནད་པའི་ལུས་ལ་ཁྲག་ཁབ་རྒྱག་པའམ་མཁལ་མ་སོགས་དོན་སྣོད་བརྗེ་བ་དང་། གཉིས་པ། དུ་ནག་འཐེན་མཁན་རྣམས་ཀྱིས་ཁབ་ཆས་གཅིག་གིས་མི་མང་པོའི་ཁྲག་རྩའི་ནང་དུ་དུག་ཁབ་རྒྱག་པ། གསུམ་པ། སྨན་དཔྱད་ཀྱི་ཡོ་བྱད་དག་ལ་དུག་སེལ་མཐར་ཕྱིན་པ་མ་བྱས་པ་སྟེ། དེ་ཡང་སྨན་ཁབ་རྒྱག་པ་དང་གཤག་བཅོས་བྱེད་པ། ཁ་ནད་དང་མོ་ནད། བཞིན་བཅོས་སོགས་བྱེད་པའི་ཡོ་བྱད་རྣམས་ཀྱི་ཐོག་ན་ནད་དུག་ཡོད་པ་དེ་སྨན་ཁང་ཚད་དང་མི་ལྡན་པ་དག་གིས་དུག་སེལ་ལེགས་པོ་མ་བྱས་པས་གཞན་ལ་ནད་དུག་འགོ་བ་དང་། བཞི་བ། འཚོ་བའི་ཡོ་བྱད་རྣམས་ལས་དམར་བཞེར་དང་སོ་ཕྱེ། སོ་ཐུར་དང་སེན་གྲི་སོགས་ཁྲག་འགོ་རུང་བའི་ཡོ་བྱད་རྣམས་ནད་དུག་ཅན་གྱི་མིས་སྤྱད་པའི་དབང་གིས་དེའི་ཐོག་ན་ནད་དུག་ཡོད་པ་རྣམས་བཀོལ་བ་ལས་འགོ་བའོ། གསུམ་པ་ནི། ནད་དུག་ཅན་གྱི་མིའི་མངལ་ན་ཡོད་པའི་ཕྲུ་གུ་དང་མ་དེའི་ནུ་འོ་འཐུང་བ་སོགས་བྱས་པས་བྱིས་པ་ལ་འགོ་བའོ། གསུམ་པ། ཨེ་ཛི་ནད་ལ་སྔོན་འགོག་བྱ་བ་ནི། བརྒྱུད་ལམ་གསུམ་གྱི་དང་པོ་སྔོན་འགོག་བྱེད་པ་ལ། ཕོ་མོ་ལུས་འབྲེལ་གྱི་བྱ་བ་གཏན་ནས་མ་བྱས་ན། དེ་ལས་བྱུང་བའི་ནད་ཀྱང་འགོ་དོན་མེད་མོད། འོན་ཀྱང་དེ་མི་ཕལ་མོ་ཆེས་སྒྲུབ་དཀའ། དེ་ལྟར་མ་ནུས་ན་ནད་དུག་མེད་ངེས་ཀྱི་མི་གཅིག་ལ་མ་གཏོགས་གཞན་མང་པོ་ལ་ལུས་འབྲེལ་མི་བྱེད་ཅིང་། ཁྱད་པར་དུ་སྨད་འཚོང་མ་ལ་ལུས་འབྲེལ་གཏན་ནས་མི་བྱེད་པ་དང་། སྤྱིར་ལུས་འབྲེལ་བྱེད་པའི་གནས་སྐབས་ཀུན་ཏུ་བདེ་འཇགས་སྲུང་སྐྱོབ་ལ་ནན་ཏན་བྱེད་དགོས་ལ། དེ་ཇི་ལྟར་བྱ་བའི་ཚུལ་རྣམས་ཞིབ་པར་ཤེས་པར་བྱའོ། བརྒྱུད་ལམ་གཉིས་པ་སྔོན་འགོག་བྱེད་པ་ལ་ལྔ་སྟེ། དང་པོ། ཅི་ནུས་ཀྱིས་ལུས་ལ་ཁྲག་ཁབ་མི་རྒྱག་པ་དང་། ཅིས་ཀྱང་རྒྱག་དགོས་ན། ཨེ་ཛི་ནད་དུག་མེད་པར་གཏན་འཁེལ་བྱས་པའི་རྟགས་མ་ཅན་གྱི་ཁྲག་ཁབ་རྒྱག་པ་དང་། གཉིས་པ། སྨན་གཏོང་བ་ལས་ཅི་ནུས་ཀྱིས་ཁབ་མི་རྒྱག་པ་དང་། ཅིས་ཀྱང་རྒྱག་དགོས་ན། སྨན་ཁབ་ཐེངས་གཅིག་པ་ལས་མི་མང་པོ་ལ་བཀོལ་བའི་ཁབ་ཆས་མི་སྤྱད་པ་དང་། ཁབ་མགོ་དང་རྨ་རས་སོགས་ལ་མི་རེག་པ་དང་། སོ་ནད་དམ་དེ་ལས་གཞན་པའི་ཁ་ནད་སྨན་བཅོས་བྱེད་པ་སོགས་ཀྱི་སྐབས་སུ་ཡོ་བྱད་རྣམས་ལ་དུག་སེལ་ལེགས་པོ་བྱས་ཡོད་མེད་བརྟག་པར་བྱ་བ། ཁྱད་པར་དུ་སྨན་ཁང་ཚད་དང་མི་ལྡན་པ་རྣམས་ཀྱི་ནང་ནས་ཁབ་རྒྱག་པ་སོགས་མི་བྱ་བ། གསུམ་པ། ཚད་དང་མི་ལྡན་པའམ་དུག་སེལ་ལེགས་པོ་མི་བྱེད་པའི་སྐྲ་བཞར་ཁང་དང་བཞིན་རས་ཁང་སོགས་ནས་སྐྲ་བཞར་བ་སོགས་མི་བྱེད་པ། བཞི་བ། རང་ཉིད་ཀྱི་དམར་བཞེར་དང་སོ་ཕྱེ་སོགས་ལས་གཞན་གྱི་དེ་དག་མི་བཀོལ་བ། ལྔ་བ། ཁྲག་ཐོན་པའི་རྨས་མ་སྐྱོབ་པའི་ཚེ་ན། དེའི་ཁྲག་རང་གི་ལུས་ཀྱི་པགས་པའམ་ཁྱད་པར་དུ་རྨ་ཁ་ཡོད་ན་དེ་ལ་མི་རེག་པར་བྱེད་དགོས་ཏེ། དེ་རྣམས་ཀྱི་རིགས་འགྲེས་ནས་བྱ་བ་བཞིན་ཀུན་ལ་ཤེས་པར་བྱའོ། བརྒྱུད་ལམ་གསུམ་པ། སྔོན་འགོག་བྱེད་པ་ལ་གཉིས་ཏེ། དང་པོ། ཕྲུ་གུ་སྐྱེ་སའི་ན་ཚོད་དང་ལྡན་པའི་བུད་མེད་རྣམས་ཀྱིས་ལྷག་པར་དུ་ཨེ་ཛི་ནད་དུག་གི་བརྒྱུད་ལམ་ལ་དོགས་ཟོན་བྱས་ནས་དེ་མི་འགོ་བར་བྱ་བ། གཉིས་པ། མངལ་ཆགས་པའི་སྔ་རོལ་དུ་ནད་དུག་ཡོད་པར་ཤེས་ན་མངལ་ཆགས་སུ་མི་འཇུག་པ་སོགས་ཀྱི་ཐབས་ཤེས་བསྟེན་པ། ནུ་འོ་དང་མའི་ཁ་ནང་ནས་བུ་ལ་སོས་མི་སྦྱིན་པ་སོགས་དགོས་སོ། བཞི་བ། ཨེ་ཛི་ནད་པ་ལ་བྱམས་སྐྱོང་བྱ་བ་ནི། ནད་དུག་ཅན་གྱི་མི་རྣམས་ལ་སྤྱི་ཚོགས་ཡོངས་ཀྱིས་བརྩེ་གཟིགས་བྱམས་སྐྱོང་བྱེད་པ་ལས། དེ་དག་ལ་མཐོང་ཆུང་དང་བརྙས་བཅོས་མི་བྱ་ཞིང་། ཨེ་ཛི་ནད་དུག་ཅན་ལ་ལག་འཇུ་བྱེད་པ་དང་། མཉམ་དུ་ཟས་ཟ་བ། ཆུ་རྐྱལ་བྱེད་པ། ཆབ་ཁང་སོགས་གནས་དང་ཡོ་བྱད་གཅིག་ལ་མཉམ་དུ་ལོངས་སྤྱད་པ་དང་། ཁ་རླངས་ཕོག་པ་ཙམ་གྱིས་ནད་འགོ་བར་མི་འགྱུར་བས་ཧ་ཅང་ཁུ་འཕྲིག་ནས་མིའི་ཁྱི་ནས་ཕྱིར་འབུད་བྱས་ན་མི་འཐད་ཅིང་། མི་དགོས་པས་དེ་ལྟར་མི་བྱེད་པ་ཤིན་ཏུ་གལ་ཆེའོ། ལྔ་བ། ཨེ་ཛིའི་ནད་པ་རང་གིས་ཇི་ལྟར་བྱ་བ་ནི། ནད་དུག་ཅན་གྱི་མི་རྣམས་ཀྱིས་རང་གི་ནད་རྩ་བ་ནས་བཅོས་ཐབས་མ་རྙེད་ཀྱང་། རེ་ཞིག་ཕན་པའི་སྨན་བསྟེན་པ་དང་། ཁྱད་པར་དུ་གཞན་ལ་མི་འགོ་བའི་ཐབས་ལ་བརྩོན་པ་ནན་ཏན་བྱ་བ། བདེ་སྡུག་གཏོང་ལེན་དང་ལས་འབྲས་ལ་ཡིད་ཆེས་སོགས་དམ་པའི་ཆོས་ཀྱི་སྒོ་ནས་ནད་འདི་ལ་བརྟེན་ཏེ་རང་གི་སྡིག་སྒྲིབ་འཛད་པ་དང་། ཚོགས་གསོག་པའི་ཐབས་ལ་འབད་པར་བྱ་དགོས་སོ། འདི་དག་མདོར་བསྡུས་པ་ཙམ་ཞིག་ཡིན་པས། རྒྱས་པར་གཞན་དག་ལས་ཤེས་པར་བྱས་ནས་སྔོན་འགོག་ལ་ནན་ཏན་མཛད་པར་ཞུ་ཞུ། ཞེས་པ་འདི་ནི་བོད་རབ་གནས་ཆུ་འབྲུག་ལོའི་སྟོན་ཟླ་ཐ་ཆུང་གི་ཚེས་6་ཉིན་ཚུལ་ཁྲིམས་བློ་གྲོས་ཀྱིས་བྲིས་པའོ།